དེ་ནས་ཡང་རྣམ་པ་ཚོས་མུ་མཐུད་དུ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། རྒྱ་ནག་ཝུ་ཧན་ནས་རིམ་བཞིན་འཛམ་གླིང་ཧྲིལ་བོ་ལ་ཁྱབ་པའི་ཏོག་དབྱིབས་ནད་ཡམས་ལ་རྒྱལ་སྤྱིའི་རྒྱལ་ཁབ་ཕལ་ཆེ་ཤོས་ཀྱིས་གདོང་ལེན་བྱེད་སྟངས་དེ་གཅིག་མཚུངས་ཡིན་ན་ཡང་། རྒྱ་ནག་དམར་ཤོག་གཞུང་གིས་ད་ནད་ཡམས་རྩ་མེད་ཟེར་བ་གི་སྲིད་ཇུས་སྤེལ་ནས་འདས་པའི་ལོ་ངོ་གསུམ་གྱི་རིང་ལ་རྒྱ་ནག་མི་མང་གི་ལུས་སེམས་གཉིས་ཀ་ལ་དཀའ་ངལ་ཆེན་པོ་ཅིག་བཟོས་ཡོད་པ་རེད། ཉེ་བའི་ཆར་རྒྱ་ནག་མི་མང་གིས་ངོ་རྒོལ་བྱས་པ་དང་། དེ་མ་ཐག་རྒྱ་ནག་གཞུང་གིས་ད་གློ་བུར་དུ་འཆར་གཞི་མེད་པ་གི་ཐོག་ནས་ནད་ཡམས་རྩ་མེད་ཟེར་ཡ་གི་སྲིད་ཇུས་དེ་ཕྱིར་བསྡུ་བྱས་ཡོད་པ་རེད། དེ་ཡིན་དུས་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་མཉམ་དུ། ལོ་ངོ་གསུམ་གྱི་རྒྱ་ནག་གི་ནད་ཡམས་རྩ་མེད་སྲིད་ཇུས་ཟེར་བ་དེ་སྤེལ་བ་དེས་རྒྱ་ནག་དམར་ཤོག་གཞུང་ལ་ཤུགས་རྐྱེན་དང་ལྟ་སྟངས་ག་འདྲ་བྱུང་ཡོད་པ་བཅས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། དབང་ཕྱུག་ལགས། ད་ད་ལྟ་གི་དུས་ཚོད་དེ་རིང་གི་བར་དུ་རྒྱ་ནག་གི་ནང་གི་ནད་ཡམས་ཀྱི་གནས་སྟངས་དེ་ག་འདྲའི་འདྲ་བོ་ཅིག་བརྩི་གི་འདུག་ང་ཚོའི་ཕྱི་ལོགས་ནས་བལྟས་པ་ཡིན་ན། རེད། ད་གཅིག་གིས་རྒྱ་ནག་ནང་ལོགས་དངོས་གནས་གྲངས་ཀ་དང་དེ་ཚོ་ག་འདྲ་ཡིན་མེད་དེ་ཡིན་ན། རྒྱ་ནག་གཞུང་གིས་རྒྱུན་དུ་འཁོར་ནས་ད་སྐད་ཆ་དེ་ཚོ་དྲང་པོ་ཧྲ་བཤད་དགོས་མ་རེད་གཅིག་བྱས། གཉིས་པ་དེ་ཡིན་ན་ཧང་སང་ག་རེ་བྱས་པ་ཟེར་ན། ཉི་མ་གསུམ་བཞི་ཅིག་གོང་ལ་ཡང་ད་རྒྱ་ནག་དབུས་གཞུང་གི་འཕྲོད་བསྟེན་ལྷན་ཁང་ཅིག་འདི་གཉིས་ལ་ཡང་ད་ཁོང་ཚོ་ཉིན་ལྟར་ན་ཚ་ག་འདྲ་ཡོད་མེད་དང་མི་འདས་གྲོངས་ག་འདྲ་སོང་ཡོད་མེད་ཀྱི་གྲངས་ཀ་མར་གསལ་བཤད་བྱེད་མཁན་ཅིག་ཡོད་རེད་པ། ལས་ཁུངས་ཅིག་ལས་ཁུངས་འདི་ཡིན་ན་ད་ཁོང་ཚོའི་གྲངས་ཀ་དེ་མར་བཀྲམ་ཡག་དེ་མཚམས་བཞག་སོང་། མཚམས་བཞག་བྱས་འདི་ཡིན་ན་ས་གནས་སོ་སོ་སོའི་ཕ་གིའི་འགོས་ནད་ཀྱི་སྔོན་འགོག་གི་ལས་ཁུངས་ཀྱིས་ཨ་ནི་བཀྲམ་པ་རེད། མི་ཤེས་ཁོང་ཚོ་རྒྱ་ནག་ཁྱོན་ཡོངས་ཀྱི་གང་ལྟར་དེ་བྱེད་ཀྱི་མེད། ད་ལྟ་ས་གཞན་པར་དེ་ག་རེ་ཟེར་ན། སྤྱི་ཚོགས་དྲ་ལམ་དང་དེ་ཚོའི་ཐོག་ལ་ཡ་ད་ས་སོ་སོ་སོའི་མི་མང་ཚོའི་གནས་སྟངས་ག་འདྲ་ཡོད་མེད་ད་དེ་ཚོ་བལྟས་པ་ཡིན་ན། ད་བརྙན་ཐུང་དེ་ཡིན་ནའི་རེད། ག་པར་བལྟས་པ་ཡིན་ན་ད་རྒྱ་ནག་པེ་ཅིན་ནས་ཀོང་ཀྲོའུ་ནས་ད་ག་པར་བལྟས་པ་ཡིན་ནའི་སྨན་ཁང་དེ་ཚོའི་ནང་ལོགས་དཔེ་ད་ནད་པ་ཞེ་པོ་ཅིག་མང་པོ་བྱས་ནད་པ་ལྟ་མ་ཐུབ་དང་། ཨ་ནི་དེ་མ་ཟད་ཡིན་ན་ལྷག་པར་དུ་ད་མི་འདས་གྲོངས་སོང་བའི་གྲངས་ཀ་དེ་ཡིན་ན་མང་པོ་ཞེ་པོ་ཅིག་ཡོད་པ་དེ་ཕལ་ཆེར་ཏན་ཏན་བཞག་པའི་ད་བརྙན་འཕྲིན་རང་ག་རེ་བརྙན་ཐུང་དེ་ཚོ་ནང་ལྟ་དུས་ཙམ་པ་པེ་ཅིན་གྱི་ད་པ་པའོ་ཧྲན་ད་ཕེ་ཡ་ཅིག་སྐུ་ཕུང་མེ་སྲེག་བཏང་ས་ཆེ་ཤོས་དེ་རེད། དེ་མ་ཡིན་པའི་གཞན་པ་དེ་ཚོ་ཡ། རྦད་དེ་བང་བསྒྲིགས་བྱས་ཕུང་པོ་འཁྱེར་བྱས་མོ་ཊའི་ནང་བླུགས་བྱས་བང་བསྒྲིགས་མཁན་འདུག་ཕུང་པོ་རང་ལག་པར་འཁྱེར་བྱས་ཨ་ནི་ཕ་གིར་སྒུག་བསྡད་མཁན་དེ་འདྲས་ད་གྲངས་ཀ་རྦད་དེ་ཞེ་པོ་ཅིག་མང་པོ་ཅིག་བྱས་ཟེར་ཡག་བྱས་པ་ཡིན་ན། གང་ལྟར་ད་བར་མི་འདས་གྲོངས་སོང་མིན་དེ་རིང་ཁ་སང་ཉུང་ཤོས་ལ་ཅིག་ཉི་མ་བདུན་བརྒྱད་ད་ས་ཆ་ཁ་ཤས་ལ་ཉི་མ་10་ཙམ་ཅིག་སྒུག་དགོས་ཀྱི་འདུག་ཨ་ནི་དེ་མ་ཟད་ད་ནམ་རྒྱུན་ཡིན་ན་ཕུང་པོ་སྲེག་ས་དེ་ཚོ་ལ་ཡ་ཡིན་ན་རྦད་ཆུ་ཚོད་24་སྲེག་བསྡད་ཡོད་ཀྱི་མ་རེད། མི་ཁོ་དུས་ཚོད་མི་ཤེས། ད་དེ་རིང་ཁ་སང་རྦད་ཆུ་ཚོད་24་སྲེག་བསྡད་པ་ཡིན་ན་ལས་གང་ལྟར་ཕུང་པོ་འདི་ཉི་མ་10་བཅུ་གྲངས་འདི་སྲེག་མ་ཐུབ་བྱས་ལས་ཀ་འདུག་སེ་བྱེད་བྱེད་འདུག་ད་གཙོ་བོ་དེ་ག་རེ་འདུག་ཟེར་ན། ཉི་མ་ཁ་ཤས་ཀྱི་གོང་ལ་ཡ་རྒྱ་ནག་དབུས་འཕྲོད་བསྟེན་ལྷན་ཁང་གིས་ཁོང་ཚོ་ཕ་གིའི་ནང་ཁུལ་གྱི་ཚོགས་འདུ་ཚོགས་ཤག་ཚོགས་འདུ་ཚོགས་དེ་ཚོགས་འདུ་འདི་སྒང་གི་ཨ་ནི་ནང་དོན་འདི་ཁོའི་ཚོགས་འདུའི་ཚིག་ཐོ་ཕྱི་ལ་ཡ་ཕྱི་གྱར་བྱས་པ་རེད། ཕྱི་གྱར་བྱས་བྱས་བྱུང་བ་དེ་ཡིན་ན། ད་ལྟ་ད་བར་ལ་ད་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་དང་མི་རྒྱུས་མངའ་ཡོད་མཁན་ཚོ་ག་རེ་མང་ཆེ་ཟེར་ཡ་བྱས་ན་རྦད་བདེན་པ་རེད་ཤག་འདི་ཁྱོན་རྫུན་མ་རེད་མི་འདུག་ཟེར་འདུག་འདིའི་ནང་ལོགས་ལ་ཡ་ཟེར་ཡ་བྱས་པ་ན། ཨ་ནི་ཟླ་བ་12་པའི་ཚེས་པ་19་ཉིན་ཀ་དང་20་ཐམ་པའི་ཉིན་ཀ་དེ་ཕལ་ཆེར་གྲངས་ཀ་འདུག་བསམ་བྱུང་། 19་ཉིན་ཀ་དེ་ཡིན་ན་རྒྱ་ནག་ནང་ལོགས་ལ་ན་ཚ་ན་མཁན་མིའི་གྲངས་ཀ་དེ་ས་ཡ་37་འདུག་ཉི་མ་གཅིག་ལ་ད། ས་ཡ་37། ད་བོད་ནང་ལོགས་ང་ཚོ་གྲངས་ཀ་རྩི་སྟངས་བྱས་པ་ཡིན་ན། ཁྲི་3700་འདུག་ད་ཕྱི་ལོགས་དུ་ང་རང་ཚོའི་མང་ཆེ་དེ་བརྩི་ར་ག་རེ་ས་ཡ་བརྩི་བ་ཡིན་ན་37། ད་དེའི་གྲངས་ཀ་ཆེ་ཆུང་ག་ཚད་དེ་རེད་བསམ་བློ་བཏང་དང་། དེའི་སྔོན་ལ་ཡ་དོ་བ་ལ་ཡ་ད་འདས་པའི་ལོ་གཉིས་ནང་ལོགས་ལ་ཡ་གཉིས་གསུམ་ནང་ལོགས་ལ་ཡ་བྱུང་རྗེས་ཨ་མི་རི་ཀ་ནང་ཞེ་པོ་ཅིག་མང་པོ་ཡོང་དུས་ཙམ་པ་ད་རྦད་དེ་ཅིག་འབུམ་5་ཙམ་དེ་ས་ཡ་ཕྱེད་ཀ་ཙམ་དེ་སྐད་བཤད་ཡོད་རེད། ད་སྡུག་ཤོས་དེ་རྒྱ་གར་ལ་མང་ཤོས། ད་རྒྱ་གར་མི་འབོར་ཆེན་པོ་རེད་བ། རྒྱ་གར་ལ་སྡུག་ཤོས་ཡོང་པའི་སྐབས་ད་བ་ལ་ཡ་ས་ཡ་1་ཙམ་དེ་སྐད་བཤད་ཡོད་རེད། ད་དེ་ས་ཡ་37་འདུག་བྱས། ད་དེ་རྒྱ་ནག་གཞུང་རང་གིས་ཁོ་རང་ཚོས་བཤད་རྒྱུ་རེད་དོ། ཨ་ནི་ཧང་སང་ཡ་ཅིག་ག་རེ་འདུག་ཟེར་ན། འདིའི་ཚེས་པ་ད་ག་ཉིན་ག་དེ་ཡ། དེ་དུས་ཙམ་པ་ད་རྒྱ་ནག་གཞུང་གིས་ཁོ་རང་ཚོ་ནང་ལོགས་ལ་གཞུང་འབྲེལ་ཐོག་ནས་མི་ག་ཚོད་ན་ཡོད་མེད་དེ་མར་གསལ་བསྒྲགས་བྱེད་ཀྱི་ཡོད་རེད། འདིའི་ཉིན་ག་དེ་གཞུང་འབྲེལ་གྱི་གྲངས་ཀ་དེ་ག་རེ་ཟེར་ན་3000་ལྷག་ཙམ་ཞིག་འདུག 3000་དང་ས་ཡ་37་བར་དུ་ལ་ཁྱད་པར་ག་ཚོད་རེད་ཟེར་ན། ད་སྟེགས་འཛིན་སོགས་རེད། ད་འུར་སྦྱོར་བ་ཧང་སང་དེ་ག་ཚོད་རེད་ཟེར་ན། མི་གྲངས་ཀ་དེ་ཚོ་ནང་པ་ཡིན་ན་ལྡབ་སྟོང་ཕྲག་11་རེད་ཤག་བྱས་ཙང་ད་དེ་ནས་ག་རེ་ཟེར་ན། ད་མ་ད་སྔོན་ནས་རྒྱུན་དུ་ནས་ང་ཚོས་རྒྱ་ནག་གཞུང་གི་དུ་བ་གྲངས་ཀ་ད་དེ་ཚོ་ཡིད་ཆེས་ཀྱི་ཡོད་མ་རེད། ད་གྲངས་ཀ་དེ་གྲངས་ཀ་སྤྱིར་བཏང་གཅིག་གི་10%་སྐྱག་རྫུན་དང་20%་དང་8%་སྐྱག་རྫུན་བྱས་བྱས་ལྡབ་ཨ་ནི་སྟོང་ཕྲག་11་11000་གི་ཁྱད་པར་ཕྱིན་ཤག་ཟེར་བྱས་འདུག་བྱས་ཙང་ད་ཚོད་དཔག་བྱས་པ་ཡིན་ན་ཉི་མ་རྟག་པར་ཅིག་སྟོང་ག་ཚོད་ས་ཡ་37་ན་གི་མེད་པ་ཡིན་ནའི་ད། ཨ་ནི་ད་རེས་ཁ་སང་ཡིན་ན་ཕལ་ཆེར་ད་ཉི་མ་རེ་རེ་ལ་ཡ་ས་ཡ་ཁ་ཤས་ཁ་ཤས་ད་ན་གི་ཡོད་ས་རེད། ད་དེ་ཡིན་ན་ཕལ་ཆེར་ད་ཅིག་འདས་པའི་ལོ་གསུམ་ནང་ལོགས་ལ་ཡ་ནད་ཡམས་བྱུང་སྟེ་ད་ལྟ་བར་དུ་འཛམ་བུ་གླིང་ནང་ལོགས་ལ་ཡ་ ན་ཚ་ན་མཁན་གྲངས་ཀ་མང་ཤོས་ཀྱི་ཉིན་མོ་ཡིན་པ་མ་ཟད་ཡིན་ན། མི་ཁ་ཤས་ཚོད་དཔག་བྱས་པ་ཕལ་ཆེར་མིའི་ལོ་རྒྱུས་ཐོག་ལ་ཡང་དུས་ཚོད་ཐུང་ཐུང་དེ་ག་ཙམ་ནང་ལོགས་ལ་ཡང་མི་སྟོབས་ན་ན་པ་དེ་ག་ཙམ་ཅིག་ནི་ཕལ་ཆེར་ཁག་པོ་རེད་ཟེར་བྱས་ཕལ་ཆེར་བྱུང་མྱོང་ཡོད་ཀྱི་མ་རེད་ཟེར་འདུག་འདི་ག་དེ་སྡུག་ཤོས་ཅིག་ག་རེ་འདུག་ཟེར་ན། སྤྱིར་བཏང་བྱས་ན་ཨོ་མི་ཁོ་རོན་ཟེར་དེ་འདི་ན་ཚའི་ནད་དུག་འདི་དོ་བ་ཕྱི་རྒྱལ་དུ་ན་ཚ་ཞེ་དྲག་ན་གི་མི་འདུག་སྤྱིར་བཏང་ང་རང་ཚོ་ད་ལྟ་གཡས་གཡོན་དུ་མཐོང་བྱས་ན་འདི་ཁྱེད་རང་ན་བ་ཁྱོད་ཙམ་ཞིག་ན་མ་སོང་ཨ། འདི་ད་མི་རེ་རེ་བྱས་འདི་གྲངས་ཀ་རྩིས་བྱས་འདི་བྱས་ཡོད་མ་རེད་ལ། ཡིན་ནའི་འདི་ང་ཚོ་ད་བ་སྤྱི་ཚོགས་དྲ་ལམ་དང་ཚོ་གོ་སྟངས་བྱས་པ་ཡིན་ན་འདི་ན་ཚ་འདི་རྒྱ་ནག་ནང་ལོགས་ལ་ན་མཁན་དེ་ཚོ་ག་ད་ཉུང་ཤོས་ལ་ཉི་མ་4་ཙམ་5་ཙམ་6་ཙམ་དེ་ཚ་བ་དང་འབར་བྱས་གོ་རོ་ན་མཁན་ཡོད་ས་རེད། འདས་གྲོངས་སོང་མཁན་གྲངས་ཀ་དེ་ངས་དེ་ག་ཞུ་མི་ཤེས། གོ་རོ་ཆེན་པོ་འདུག་ད་གནས་སྟངས་བྱས་པ་འདི་འདྲ་ཡིན་ས་རེད་བསམ་གྱི་འདུག་དེའི་ནང་ལ་བོད་ནང་ལ་ཡིན་ནའི་ད་དཔེ་དེ་གྲོང་པ་གྲོང་པ་ཆམ་པ་ཕོག་བྱས་དེ་འདྲའི་གནས་སྟངས་མང་པོ་ཅིག་འདུག་དེ་ནས་ཝང་ཤི་ལགས། ད་ཧོབ་ཏེ་སྒང་ལ་རྒྱ་མི་གིས་ད་ལྟ་ནད་ཡམས་རྩ་མེད་ཀྱི་སྲིད་བྱུས་དེ་མཚམས་བཞག་དུས་སྐབས་ལ་ད་ནད་ཡམས་ཧོབ་ཏེ་སྒང་ལ་ནད་ཡམས་ཕྱིར་རེད་བ། ཕྱིར་ཡོང་དུས་སྐབས་ལ་མི་དེ་ཚོ་གིས་ད་གཞུང་གིས་བཀག་ན་བཀག་རྒྱུ་དེ་ཡག་པོ་ཡོད་རེད་མདོག་མདོག་གི་སྐད་ཆ་བཤད་མཁན་ཡིན་འདུག་ད་ག་ནང་བཞིན་ཡང་ད་ལྟ་གི་རྒྱ་ནག་ལ་འཆར་གཞི་མེད་པ་གི་ཐོག་ནས་གཞུང་གཅིག་གི་ངོས་ནས་ནད་ཡམས་ལ་གདོང་ལེན་བྱེད་སྟངས་དང་དེ་ཚོ་རྒྱལ་ཁབ་གཞན་པ་དང་མ་འདྲ་དུས་སྐབས་ལ་སྐྱོན་བརྗོད་བྱེད་མཁན་ཡང་ཡོང་གི་འདུག་ད་འདི་བར་ནས་སྐྱོན་བརྗོད་བྱེད་མཁན་དེ་ཚོ་ག་རེ་ལབ་ཀྱི་ཡོད་རེད། རྒྱ་ནག་གི། རེད་རེད། ད་འདི་ཡང་ད་རྒྱ་ནག་ནང་ལོགས་ལ་རྒྱ་ནག་གི་ག་ཚོད་རེད། ད་ཕྱོགས་ཞེན་རེ་བྱས་བྱས་བཤད་མཁན་དེ་ཚོ་མང་པོ་ཅིག་གི་སྐྱོན་བརྗོད་གཙོ་བོ་དེ་རེད་འདུག་ད་དཔེར་ན་ཆ་བཞག་ང་ཚོ་འདི་ད་ཚུན་ཆད་ད་སྐྱོན་བརྗོད་ཆེན་པོ་བྱེད་མཁན་མི་སྐད་གྲགས་ཆེན་པོ་དེ་ཡོད་རེད་པ། ཁྱེད་རང་ཚོ་ཡིན་ན་རྒྱ་ནག་གི་བཀག་སྡོམ་བྱས་མི་གང་ག་བཅུག་བཞག་དུས་སྐྱོན་བརྗོད་བྱེད་ཀྱི་འདུག་ད་གློད་དུས་ཙམ་པ་ཁྱེད་རང་ཚོ་སྐྱོན་བརྗོད་བྱེད་ཀྱི་འདུག་ད་ག་རེ་དགོས་ཡོད་ཟེར་འདུག་ངས་ཅི་འདི་ད་གནད་འགག་ཁོ་རང་འདི་རྩ་བ་ཉིད་ནས་སྐྱོན་བརྗོད་འདི་ཟེར་བ་མ་རེད། སྐྱོན་བརྗོད་བཅུག་ནའི་ལས་བཀག་སྡོམ་བྱས་ནའི་ལས་བཅུག་སྟངས་དང་བཀག་སྡོམ་བྱེད་སྟངས་གཅིག་ཡོད་རེད། གློད་དུས་ཙམ་པ་གློད་སྟངས་དང་ག་འདྲས་སེ་གློད་དགོས་ཡོད་མེད་གྲ་སྒྲིག་བྱེད་དགོས་ཡ་ཅིག་རེད། ད་ལྟ་སྐྱོན་བརྗོད་བྱས་དེ་ཡིན་ན། འདི་སྔོན་ལ་ཡ་བཀག་སྡོམ་བྱས་པའི་སྐབས་ལ་ཡ་དངོས་གནས་ཚན་རིག་དང་དེ་འདྲས་ཀྱི་འཕྲོད་བསྟེན་གྱི་འགྲོ་སྟངས་དང་དེ་ཚོ་གཞི་བཞག་མ་བྱས་བྱས་བྱས་རྦད་དེ་གཞུང་འབྲེལ་གྱི་ཆབ་སྲིད་ཀྱི་དགོས་མཁོའི་ཆེད་དུ་མི་ལ་ཡ་བརྡབ་གསིག་ཆེན་པོ་དེ་ག་བཏང་བྱས་བཀག་སྡོམ་བྱས་པ་དེ་ལ་ཡ་སྐྱོན་བརྗོད་བྱེད་དགོས་པ་རེད། ད་ད་རེས་གློད་པ་དེ་ལ་སྐྱོན་བརྗོད་བྱས་དེ་ག་རེ་ཟེར་ན། ད་ད་ལྟ་ཏོག་ཙམ་བལྟས་པ་ཡིན་ན་རྒྱ་ནག་གཞུང་གིས་དེ་སྔོན་ལ་ཞེ་པོ་ཅིག་ད་རྒྱལ་ཁབ་ཀྱི་ཨ་ནི་ག་ཚོད་རེད་ཅིག་གི་རྒྱུ་དངོས་འདི་གས་སྟོབས་ན་འདི་གས་བཏང་། མི་སྟོབས་ན་འདི་གས་བཏང་བྱས་མི་ལ་བཀག་འགོག་འདི་བྱས་སྡུག་པོ་འདི་གས་དེ་ནུས་པ་ཞེ་པོ་ཅིག་འདུག་ད་འདི་གས་ཧོབ་ཏེ་ཁ་ལ་ཉི་མ་གཅིག་ལ་ཡ་འགྱུར་ལྡོག་ཅིག་བྱས། ད་ད་རེས་ཁ་སང་ཡིན་ན་མི་མང་ཆེ་ཅིག་ན་དུས་ཙམ་པ་ཚ་བ་བཅག་ཡག་སྨན་སྟེར་ཡག་མེད་འགྱོ་དེ་ད་གྲ་སྒྲིག་ཁྱོན་ནས་མི་འདུག་ད་འདས་པའི་ལོ་3་ནང་ལོགས་ལ་ཡ་གང་ལྟར་ཁོང་ཚོའི་འགྲོ་སོང་དང་དེ་གས་ཚང་མ་ལོག་འདུག་བ། ཅིག་བཀག་སའི་ཁང་པ་ཆེན་པོ་དོས་ཁང་གསུམ་དེར་རྒྱག་ཡག་དང་། ཁ་ཡ་ན་ག་རེ་རྒྱག་པར་བསྐྱུར་བྱས་དེ་དེ་ག་རེ་ན་དུ་ཡོད་མེད་ལྟ་ཡག་ད་དེ་ཚོ་ཡ་ད་སྒོར་མོ་ད་ཐེར་འབུམ་ཐེར་འབུམ་མང་པོ་བཏང་། ད་དངོས་གནས་ཀྱི་ཕ་གིར་ཡ་ན་ཚ་སྔོན་འགོག་བྱེད་ཡག་ཆེད་དུ་ནད་ཡམས་ཀྱི་སྔོན་འགོག་གི་སྨན་ཁབ་བཟོ་དགོས་རེད། སྨན་ཁབ་དེ་ནང་དུ་ནུས་པ་ལྡན་པ་ཞིག་བཟོ་ཐུབ་ཡོད་མ་རེད། འདི་རྒྱ་ནག་ནང་བཟོས་པ་དེ་ད་དུང་རྒན་འཁོགས་མང་པོ་ཅིག་ལ་རྒྱབ་ཐུབ་མི་འདུག་ད་རྒྱ་ནག་དངོས་གནས་བྱས་ན་དབང་ཆེན་པོ་དེ་རེད། དངོས་གནས་བྱས་ན་རྒྱབ་བཅུག་མཁན་ཡིན་ན་ད་མི་ཚང་མ་ལ་རྒྱབ་དགོས་ཟེར་ན་མ་རྒྱབ་རང་རྒྱབ་རེད་བ། ད་ག་འདྲ་རྡོག་རྡོག་བྱས་ན་ལས་ཀ་དེ་བྱས་ཡོད་མ་རེད། འདི་ག་དེ་དཔེར་ན་ཆ་ད་རིང་ན་དུས་ཙམ་པ་སྤྱིར་བཏང་ཚ་བ་བཅག་ཡག་སྨན་ཐེབས་ཆག་བྱས། ཨ་ནི་དོ་བ་སྨན་ཁང་ཉོ་ས་མེད་པ་མ་ཟད་ཡིན་ན་སྨན་ཁང་མང་པོ་ནང་ལོགས་ལ་མི་འདུག་ཞེས་ཟེར་འདུག་བྱས་ཙང་འདིའི་བྱེད་སྟངས་འདི་གང་ལྟར་དང་པོ་དམ་དྲག་ཞེ་པོ་བྱས་པ་ནས་ད་ད་ལྟ་ཧོབ་ཏེ་ཁ་ཅིག་གློད་དུས་ཙམ་པ། འདི་ག་འདྲ་མང་པོ་ཅིག་ཁ་ཅིག་ཟེར་ཡ་བྱས་པ་ཡིན་ན་ད་ད་རིང་རྦད་དེ་རྒྱ་ནག་གིས་བཀག་འདུག་བྱས་དགོས་རུ་བཅུག་པའི་བཟོ་བྱས། ད་དེ་བྱེད་དུས་ཙམ་པ་མཐའ་མ་དེ་ཡིན་ན་ཨ་ནི་རྒན་འཁོགས་དང་དེ་ཚོ་མང་པོ་ཞེ་པོ་ཅིག་འདས་གྲོངས་སོང་བྱས། ད་མིའི་བརྡབ་གསིག་དེ་བརྡབ་གསིག་བྱེད་སྟངས་ཅིག་ག་ཚོད་རེད། ཅིག་རྩུབ་སྤྱོད་ཆེན་པོ་ཞེ་པོ་ཅིག་ནས་ཡང་རྩུབ་སྤྱོད་ཆེན་པོ་ཞེ་པོ་ཅིག་ལ་ཡ་གང་ལྟར་གོམ་པ་བསྐྱོད་པ་དེ་ལ་འདི་ལ་སྐྱོན་བརྗོད་བྱེད་དགོས་རེད། ཨ་ནི་རྒྱ་ནག་གི་ལོ་ངོ་3་གི་ལོ་3་ལ་ག་རེ་བྱས་རེད། ཨ་ནི་ད་རྡོག་རྡོག་རེད། ད་བྱས་པ་ངས་ད་གིན་ཞུས་པ་ནང་བཞིན་རེད། ཨོ་ད་འཛམ་བུ་གླིང་གི་ད་ཨ་ནི་དང་པོ་དེ་ད་དངོས་གནས་ཅིག་བཀག་བྱས་ཏེ་འཛམ་བུ་གླིང་ད་ང་རང་འདུག་པ་ལ་ཡ་ཞེ་པོ་ཅིག་མི་ན་ཚ་ན་དུས་ཙམ་པ་རྒྱ་ནག་ལ་ན་ཚ་མེད་པ་བྱས་ཨོ་ཙམ་བསྡད་ཐུབ་སོང་ཨ། ད་ཡིན་ན་ལས་འདིའི་བསྡད་དུས་ཀྱི་ཁོའི་བསྡད་སྟངས་འབྱོར་བ་དེ་དེའི་སྐབས་ད་ག་རང་ནས་མི་སྐྱོན་བརྗོད་བྱེད་མཁན་མང་པོ་རེད། དེ་གང་ལྟར་ཅིག་ཚན་རིག་དང་མཐུན་པ་ཞིག་བྱེད་སྟངས་ཅིག་མ་རེད། ཨ་ནི་ན་ཚ་དེ་འགོས་ཡག་དེ་མགྱོགས་ཕྱིན་སོང་ན་འདི་འདྲས་ཞིག་བྱས་བཀག་བྱས་ག་དུས་བར་དུ་བསྡད་དགོས་རེད། དེ་ལས་ཁོ་ལ་ཡ་གདོང་ལེན་བྱེད་དགོས་རེད། མ་ཐོན་བྱས་གྲ་སྒྲིག་བྱེད་དགོས་རེད་བ། ད་དེ་གཙོ་བོ་དེ་གང་ལྟར་དེ་བྱེད་ཐུབ་མི་འདུག་ཨ། ད་བལྟས་པ་ཡིན་ན། དེ་ནས་ད་རྒྱ་ནག་གི་ནད་ཡམས་སྲིད་བྱུས་ཟེར་བ་འདི་གིས་རྒྱ་ནག་གི་ནང་ནས་རེད་བ། རྒྱ་ནག་མི་མང་གི་ནང་ནས་རྒྱ་ནག་ལ་རྒྱ་ནག་དམར་ཤོག་གཞུང་ལ་ལྟ་སྟངས་ཀྱི་སྒང་ནས་འགྱུར་བ་ག་འདྲས་ཐེབས་ཡོད་ན། རེད། ད་ངས་བྱས་ན་ད་རིང་གི་ག་ཚོད་རེད། ཁོའི་ནད་ཡམས་ཁོའི་ཤུགས་རྐྱེན་སྡུག་ཤོས་དེ་ག་རེ་ཟེར་ན། ད་མི་ད་ལྟ་ས་ཡ་མང་པོ་ཟེར་ཡག་བྱས་ན། ད་འདས་པའི་ལོ་20་ཉི་མ་20འི་ནང་ལོགས་ལ་ཡ་མི་དུང་ཕྱུར་2་ཕྱེད་ཀ་ཙམ་ཞིག་ན་ཤག་འདུག་ཨ། དེ་མ་ཟད་ཡིན་ན་ད་ད་ལོའི་སྤྱི་ཟླ་3་པའི་ནང་བར་དུ་ད་ལྟ་ནས་བྱས་བྱས་ཕལ་ཆེར་ཟླ་བ་ཁ་ཤས་ཤིག་ནང་ཕལ་ཆེར་མི་དུང་ཕྱུར་8་ཙམ་ཞིག་ན་གི་རེད་འདུག་ཨ། ད་མི་ན་མཁན་དེ་ག་དེ་ཁ་ཤས་དེ་ན་ཚ་ལྗིད་པོ་ཡོད་ཀྱི་མ་རེད་ལས། ཁ་ཤས་ད་ཉུང་ཤོས་ལས་ཚ་བ་ཉིན་ཁ་ཤས་རྒྱས་བྱས་པ་ཡིན་ན་ལས་དཀའ་ངལ་ཡོད་རེད། ཨ་ནི་སྡུག་ཤོས་དེ་ཚོ་མི་འདས་གྲོངས་སོང་མཁན། ད་ཁོང་ཚོའི་དངོས་གནས་ཚེ་སྲོག་དང་འཕྲོད་བསྟེན་དང་དེ་ཚོ་དཀའ་ངལ་འཕྲད་པ་དེ་ད་སྡུག་ཤོས་དེ་ཡིན་པ་ཆ་ཤས། ད་དེ་མ་ཡིན་པའི་དེ་དང་དུས་མཚུངས་བྱས་ད་ཆབ་སྲིད་ཀྱི་ལྟ་བ་ག་ཚོད་རེད། ཁོ་ལྟ་ཕྱོགས་ངོས་ནས་ ནས་ཅིག་བཤད་པ་ཡིན་པ་ཡིན་ན་ད། ངས་བྱས་ན་ཁོ་ཤུགས་རྐྱེན་དེ་རྒྱ་ནག་གི་མི་མང་དང་རྒྱ་ནག་འདི་གཞུང་དམར་ཤོག་ཚོགས་པ་ལྷག་པར་དུ་ཞི་ཅིན་ཕིང་འགོ་ཁྲིད་བྱེད་པའི་གཞུང་ཅིག་ཞི་ཅིན་ཕིང་ཁོ་རང་འདིའི་བར་དུ་ལ་འབྲེལ་བ་ལ་ངས་བྱས་ན་རྩ་བའི་ཐོག་ནས་ཡིན་ན་འགྱུར་ལྡོག་ཆེན་པོ་ཞེ་དྲག་ཕྱིན་སོང་གི་འདུག་ད་ང་རང་ཚོ་ལྟ་བུ་ལ་སྤྱིར་བཏང་བོད་པ་ཚོའི་ངོས་ནས་བསམ་བཏང་ན་ཞི་ཅིན་ཕིང་དང་གུང་ཁྲན་ཏང་ལ་ད་དགའ་ཉེ་ཡོད་མ་རེད་ཅེས་བསམ་གྱི་ཡོད་རེད། དེ་ལས་དོན་དངོས་ཐོག་ལ་ཡ་རྒྱ་ནག་ནང་ལོགས་ལ་དངོས་གནས་རྒྱ་མི་སྔས་མ་མི་འབོར་མང་པོ་ཞེ་པོ་ཅིག་གིས་ཅིག་གི་གུང་ཁྲན་ཏང་གི་འཚོ་བ་ཡར་རྒྱས་དུ་འགྲོ་གི་ཡོད་ཅེས་ད་མགོ་འཁོར་ནས་བཤད་ཀྱི་ཡོད་ནའི་རེད། སེམས་གཏིང་ནས་བཤད་ཀྱི་ཡོད་ནའི་རེད། དེ་འདྲའི་བསམ་བློ་བཏང་མཁན་དེ་ནི་བརྒྱ་ཆ་ཞེ་དྲག་མཐོ་པོ་རེད། ད་ཡིན་ན་ལས་འདས་པའི་ལོ་གཅིག་ནང་ལོགས་ལ་ཡ་ཕ་གི་དང་པོ་དེ་ཟླ་བ་4པའི་ནང་ལ་ཡ་ཧྲང་ཧའེ་ལ་ཡ་བཀག་སྡོམ་བྱས་བྱས་མི་དེ་ག་10ནས་ཅིག་འགོ་བཙུགས་བྱས། ད་དེ་གཞུག་གུ་དེ་གྲོང་ཁྱེར་ཕལ་ཆེར་བརྡབ་གསིག་བཏང་སོང་ང་། ད་ང་རང་ཚོ་བོད་རྒྱལ་ས་ལྷ་ས་ལྟ་བུ་ཡིན་པ་ཡིན་ན་ཟླ་བ་3བཅུག་བྱས་བཞག་པ་ར། ཨ་ནི་ད་ད་རེས་ཡིན་ན་ཧོབ་ད་ག་གློད་བྱས་ད་རྦད་ཧོབ་གཅིག་ནས་རྦད་སྤུ་གུ་བསྡམས་བྱས་ཞེ་པོ་ཅིག་ནང་ལ་བཅུག་བཞག་པའི་ཟུར་ནས་གཉིས་དེ་གཅིག་ཕྱི་ལོགས་གློད་བྱས་ཡག་སྐོར་མ་བྱས་བྱས་ལྟོགས་ཤི་ཐེབས་ཀྱི་ཡོད་ནའི་ག་རེ་བྱེད་ཀྱི་ཡོད་ནའི་གཡུག་བཞག་བྱས། ད་འདི་བྱེད་སྟངས་བྱེད་དུས་ཙམ་པ་ཡིན་ན་རྒྱ་ནག་མི་མང་དེ་གས་ཅིག་དངོས་གནས་ད་རྒྱ་ནག་གཞུང་གིས་ཡ་ག་ཚོད་རེད་ཅིག་ཡིད་ཆེས་མེད་པ་ཆགས་ཡག་ཁོ་རིམ་པ་གཉིས་གསུམ་ཞིག་འདུག་བསམ་གྱི་འདུག་དང་པོ་དེ་ཡིན་ན། འདི་སྔོན་ལ་དེ་ཞེ་པོ་ཅིག་ཡོད་རེད། ད་རྒྱ་ནག་གཞུང་ཟེར་དེ་དགའ་པོ་ཡོད་ནའི་མེད་ནའི་ཨོ་འཇོན་པོ་ཞེ་པོ་ཅིག་ཡོད་རེད་བསམ་ས་ཅིག་ཡོད་རེད། ད་ད་ལྟ་འདི་སྔོན་ལ་བཀག་སྡོམ་བྱེད་དུས་འཇོན་པོ་ཡོད་པའི་ནུས་པའི་བཟོ་འདུག་དེ་ལས་ད་ད་ལྟ་འདི་འཇོན་པོ་མི་འདུག་ཨ། ད་གང་ལྟར་མི་མང་ལ་ཡ་སྨན་སྤྲད་ཡག་དང་ཕུང་པོ་མེ་སྲེག་བཏང་ཡག་ནུས་པ་མི་འདུག་ཨ། འཇོན་ཐང་མེད་པའི་མཐོང་ཚུལ་ཤུགས་ཆེན་པོ་ཞིག་བྱས། གཉིས་པ་དེ་ཡིན་ན་ད་མི་མང་གི་བདེ་སྡུག་དང་ད་ཁོང་ཚོས་དེ་སྔོན་ལ་ཡ་ལོ་གཉིས་གསུམ་ཞིག་ནང་ལ་ཡ་རྒྱ་ནག་གི་རྩ་འཛིན་གཙོ་བོ་དེ་ཡིན་ན་མིའི་ཚེ་སྲོག་སྲུང་སྐྱོབ་བྱེད་ཡག་དེ་ཡིན་ཟེར་ཞེ་པོ་ལབ་སོང་ཨ། ད་ད་ལྟ་དུས་དེ་རེད་མི་འདུག་ཨ། ད་ལྷག་པར་དུ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་བྱས་རྒྱ་ནག་གི་གྲངས་ཀ་དེ་ཚོ་ནམ་རྒྱུན་ནས་ཅིག་དཔལ་འབྱོར་བསྡོམས་རྩིས་དང་དེ་ཚོ་གང་ག་ལོ་བདེན་པ་མིན་པ་དེ་མིས་ཧ་གོ་གི་རེད། དེ་ཡིན་ན་ལས་ལོ་གཅིག་དཔལ་འབྱོར་གྱི་རྒྱལ་དམངས་དཔལ་འབྱོར་དེ་བསྡོམས་རྩིས་དེ་ག་སླེབས་ཆགས་དུས་མི་མང་ཆེ་ག་ཡིན་ན་མེད་ན་ད་ཧ་གོ་མ་རེད་ཟེར་འདི་གསལ་པོ། ད་ད་རིང་དེ་ཡིན་ན། ཕ་གིར་ཡ་སོ་སོ་ན་བསྡད་ཡོད་རེད། གཞུང་གི་མི་གའི་གྲངས་ཀ་བཤད་དུས་ད་ཁྱོན་ནས་མ་མཐུན་གོ་དུས་མི་གང་ག་ལོག་ད་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་དཔེར་ན་ཆ་བཞག་ན་པེ་ཅིང་ལ་ཡ་བུ་མོ་གཅིག་གིས་དེ་ལབ་ཤག་ཁ་སང་ཉིན་ཁ་ཤས་ཅིག་གོང་ལ་རེད། དེའི་ཉིན་ཀ་དེ་པེ་ཅིང་ལ་ཡ་མི་གཉིས་ཤི་ཤག་ཟེར་ལབ་ཤག་བུ་མོ་དེ་འོ་ཙི་བྱས་ན་ངའི་ནང་གི་ཤི་མཁན་མི་གཉིས་དེ་རེད་འདུག་ཨ་ཟེར་ལབ་ཤག་ད་དེ་འདྲས་སུ་ད་གང་ལྟར་ཁོའི་ཕ་གིའི་སྐྱག་རྫུན་སྦྱོར་བ་སྐྱག་རྫུན་འདི་ད་སྔ་མོ་དང་མ་འདྲ་ཞེ་པོ་ཅིག་ཐོན་བྱས། དེ་འདྲས་སོང་ཙང་ངས་བྱས་ན་ད་རྒྱ་ནག་གཞུང་གིས་ཡ་ག་ཚོད་རེད། རྒྱ་ནག་དམར་ཤོག་དང་ལྷག་པར་དུ་ཞི་ཅིན་ཕིང་ལ་ཡ་ཆེ་མཐོང་རེ་འདི་སྔོན་ལ་ཞིག་ཨོ་ཙི་ཡོད་པ་ཡིན་ན་ད་འདི་ག་དེ་མར་ཞེ་པོ་ཆག་མ་ཟད་ཡིན་ན་ཕན་ཚུན་ཡིད་ཆེས་མེད་པ་དང་ཨ་ནི་ད་དེ་ཚོའི་ཡིན་ན་ཤུགས་རྐྱེན་དེ་ཡིན་ན་ངས་བྱས་ན་ད་ལོ་མང་པོའི་རིང་གི་དེར་ད་རེས་ད་ལོའི་ད་རིང་གི་གནས་ཚུལ་དེ་རྒྱ་ནག་གི་ཨ་ནི་ཆབ་སྲིད་སྒང་བཤད་པ་ཡིན་ན་ངས་བྱས་ན་ཁོ་དངོས་གནས་ཅིག་གི་ལམ་ཁ་མར་སོང་ནས་ཅིག་སུམ་མདོ་ཁར་སླེབས་བྱས་ཡིན་ན་ད་ལམ་ཁ་ཅིག་སྐྱོར་ཡག་དུས་ཚོད་ཅིག་སླེབས་ཤག་བསམ་གི་འདུག་ད་ཡིན་ན་ལས་ཨེ་འདྲས་བྱུང་བ་ད་ག་བི་གི་རྒྱ་ནག་དམར་པོའི་གཞུང་དེ་ད་དུང་ཡིན་ན་སྟོབས་ཤུགས་ད་དུང་ཞེ་དྲག་ཆེན་པོ་ཡོད་རེད། ལམ་སང་མི་ཁོ་མགོ་རྟིང་སློག་ཨེ་འདྲས་འགྱུར་ལྡོག་འགྲོ་ཡག་དེ་ཡོང་མ་རེད། དེ་ལས་ཡིན་ནའི་རྩ་བའི་ཐོག་ནས་འགྱུར་ལྡོག་ཆེན་པོ་ཞེ་དྲག་ཕྱིན་སོང་། ཡིན་ན་ཡང་རྒྱ་ནག་གི་ནང་ལ་ག་རེ་ཁྱབ་བསྒྲགས་བྱེད་འདུག་ལབ་ན། ད་ཨ་རི་གི་མི་གྲོངས་ཡོད་རྒྱུ་གི་གྲངས་ཀ་དེ་ནས་ཨ་རི་གི་ནང་ལ་ད་ལྟ་ད་ནད་ཡམས་ད་ཅིག་འདི་འདྲའི་གི་ཅིག་གནས་སྟངས་མང་པོ་ཅིག་ཡོང་གི་འདུག་ག་རེ་བྱས་ནས་དེ་ད་མི་མང་ལ་ད་ལྟ་གི་དུས་ཚོད། ད་དེ་རྒྱ་ནག་གཞུང་གི་དྲིལ་བསྒྲགས་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཨང་། ད་རེས་སྐད་ཆ་བཤད་བསྡད་ཀྱི་འདུག་ད་འདི་སྔོན་ལ་ད་བཤད་ཡ་ཡོད་ན་མེད་ན་ད་མ་ཎི་བགྲང་བགྲང་རེ་ཞིག་རྒྱག་ཡ་ག་རེ་ཟེར་ན་ཨ་མི་རི་ཀའི་ནང་མི་ས་ཡ་1ཤི་བ་རེད་ཟེར་ཏེ་ཞེ་པོ་བཤད་ཀྱི་ཡོད་རེད་པ། ད་ད་རིང་དེ་ཡ་ཉེ་དུས། ངས་དང་པོ་དེ་ཨ་ལས་གྲངས་ཀ་ཁོ་ཚོ་མི་གཅིག་གཉིས་ཤི་ཤག་ཟེར། ངས་འདི་དེ་པེ་ཅིང་དེ་བུ་མོ་དེ་དཔེ་བརྗོད་ཤག་རེད་བ། ཨོ་དཔེ་བརྗོད་ཤག་ཨ་ནི་རྒྱ་ནག་གཞུང་རང་ཁོ་རའི་ཡིག་ཆ་ཁོར་བཏོན་སོང་ང་། བཏོན་བྱས་ཁོ་ཚོའི་མི་ཤི་བའི་གྲངས་ཀ་རྩི་སྟངས་དེ་ལོགས་ཀ་རྩི་གི་ཡོད་རེད། ག་ཟེར་ན་ཁོ་ཚོས་འདི་ནང་ལོགས་ལ་ཡ་མིའི་ན་ཚ་ཁོ་སྤྱིར་བཏང་གི་རྨང་གཞིའི་ན་ཚ་འདི་གཞན་པ་ཡོད་མགྱོགས་ཅིག་རྩ་བ་ནས་མེད་མགྱོགས་དང་། ཨ་ནི་ད་རིང་ནད་དུག་ཕོག་བྱས་ཡིན་ན་མིད་པ་དང་དེ་ཚོ་ན་བྱས་ཤི་མགྱོགས་གཅིག་པོ་ཨ་ནི་ནད་དུག་དེ་བརྩི་གི་ཡིན། ད་གལ་སྲིད་ཨེ་འདྲས་བརྩི་གི་ཡོད་པ་ཡིན་ན་ད་རྒྱ་ནག་གཞུང་གི་བརྩི་སྟངས་དེ་བརྩིས་པ་ཡིན་ན། ཁོ་ཚོ་ཁ་ཤས་ཟེར་བྱས་ན་ཨ་མི་རི་ཀའི་ནང་ལ་མི་70000མི་ཤི་ཡོད་མ་རེད་ཟེར་འདུག་ས་ཡ་1མ་རེད། ཁ་ཤས་ཟེར་ན་70000མ་རེད། རྒྱ་ནག་གི་བརྩི་སྟངས་བརྩིས་པ་ཡིན་ན་7000སྐད་ཆ་ལས་ཤི་མི་འདུག་ཟེར་ཨ་མི་རི་ཀའི་ནང་ལ། ད་ཨ་མི་རི་ཀའི་ནང་ག་རེ་ཟེར་ན་མི་གཅིག་དངོས་གནས་རྦད་དེ་ཅིག་སྐྲན་གྱི་ན་ཚ་ན་བྱས་གསང་ནང་གྲུང་གྲུང་ཡོད་པ་ཡིན་ན་ལས་ད་རིང་ང་ནད་དུག་ཕོག་པ་ཡིན་ན་ང་ནད་དུག་དེ་གྲོངས་སོང་ཟེར་ལབ་དགོས། ག་རེ་ཟེར་ན་གལ་སྲིད་ནད་དུག་ཕོག་མེད་ན་ང་ཉི་མ་གཅིག་ཐོལ་པ་བསྡད་སྲིད་པ་རེད། དེ་འདྲས་སོང་ཙང་བརྩི་སྟངས་འདུག་བརྩི་དགོས་རེད། བྱས་ཙང་ཁོ་གྲངས་ཀ་ཁོ་ལོགས་ཀ་བརྩི་དུས་ཙམ་པ་བརྩི་ཡག་གི་ཁོ་ཕ་གིའི་རྒྱུ་ཁོ་ལོགས་ཀ་ཡིན་ཙམ་པ་ད་གྲངས་ཀ་ལོགས་ཀ་ཡོང་གི་རེད་པ། བྱས་ཙང་ཡིན་ནའི་ཁོ་ཚོས་ད་དེ་ཚོ་གང་ག་ཆབ་སྲིད་ཆེད་དུ་བེད་སྤྱོད་བཏང་འདུག་ཨ། ལགས་སོ། ཨ་ནི་ད་རྒྱ་ནག་གཞུང་གིས་ཁ་སང་གསལ་བསྒྲགས་བྱས་བྱས་ད་མ་འོངས་པ་འགྲུལ་བཞུད་བཀག་སྡོམ་བྱེད་ཀྱི་མེད། ད་ཡོངས་སུ་སྒོ་ཕྱེ་གི་ཡིན་ལབ་ཀྱི་འདུག་ད་ནང་བཞིན་གྱི་རྒྱ་ནག་ནང་ལ་ད་ལོ་གསར་ད་དེ་ཚོ་གི་དུས་ཆེན་ཡོང་གི་ཡོད་རེད། ད་མི་ཕར་འགྲོ་ཚུར་འོང་དེ་འདྲའི་མང་པོ་བྱེད་དུས་སྐབས་ལ་རྒྱ་ནག་གི་ནང་ལ་ནད་ཡམས་ཀྱི་ཉེན་ཁ་ག་ཚོད་ཡོང་གི་རེད། ད་ནང་བཞིན་གྱི་རྒྱལ་སྤྱིའི་ནང་ལ་ཉེན་ཁ་ག་ཚོད་ཡོང་གི་ཡོད་ན། རེད། ད་དེ་གང་ག་ལོག་སེམས་ཁྲལ་བྱེད་ཡ་ཆེན་པོ་ཞིག་ཆགས་བསྡད་ཤག་ག་རེ་ཟེར་ན་དང་པོ་དེ་ཡང་འདི་ནད་ཡམས་དེ་ལོ་3གོང་ལ་ཡ་འགོ་བཙུགས་ནས་ད་དུང་དུ་བསམ་སྟངས་དང་གཅིག་གི་དེ་ཁོ་རིགས་མང་པོ་ཞེ་པོ་བྱུང་སོང་ཨ། ག་རེ་ཟེར་ན་ན་ཚ་ཟེར་མཁན་དེ་མི་གཅིག་གཅིག་གཅིག་འགོས་ཕྱིན་མི་མང་པོ་ཞེ་པོ་ཅིག་འགོས་དུས་ཁོའི་ན་ཚའི་ཁོའི་ངོ་བོ་འབྱོར་བ་འདི་ལ་ཡ་འགྱུར་ལྡོག་ཏོག་ཙམ་ཕྱིན་བྱས་འདི་ཌེལ་ཊ་དང་ད་ཨོ་མི་ཁྲོན་ཟེར་དེ་ཨོ་མི་ཁྲོན་ཟེར་དེ་མི་ཤི་ཡ་ལ་ཏོག་ཙམ་དྲག་གི་འདུག་ཨ། བྱས་ཙང་ཀ་ད་ད་ལྟ་རྒྱ་ནག་ནང་ལོགས་ངས་ད་གིན་ཞུས་པ་ནང་བཞིན་བྱས་ཉི་མ་གཅིག་ལ་ཡ་ས་ཡ་37་འདི་ལ་འགོས་འགྲོ་གི་ཡོད་པ་ཡིན་ན། འདི་འགོས་དུས་ཙམ་པ་ལྷག་པར་དུ་རྒྱ་ནག་ནང་ལོགས་མི་མང་མང་པོ་གཅིག་ལ་ཡ་ཡིན་ན་སྔོན་འགོག་སྨན་ཁབ་དང་འདི་བརྒྱབ་མེད་དུས་ཙམ་པ། ཨ་ནི་ཁོ་ན་ཚ་དེ་ལ་ཡང་རྩ་བ་ནས་ཡང་འགྱུར་ལྡོག་ཕྱིན་ཏེ་ཡང་ན་ཚ་དེ་ད་ལྟ་དང་མ་འདྲ་སྡུག་གུ་ཅིག་ཡོང་ཡག་གི་ཉེན་ཁ་ཞེ་དྲག་ཡོད་རེད། དེ་བློ་འཚབ་དང་པོ་དེ་རུ་བཞག་གཉིས་པ་དེ་ཡིན་ན་ད་ངས་ཁྱེད་རང་གསུངས་པ་ནང་བཞིན་ཅིག་ཡང་ད་རྒྱ་ནག་གཞུང་ཟེར་ཡ་ཅིག་ཟླ་བ་དང་པོའི་ཚེས་པ་8་ཉིན་ག་དེ་ཡིན་ན་ཁོ་ཚོའི་ས་མཚམས་དང་གནམ་ཐང་དང་གང་ག་གློད་ཀྱི་ཡིན་ཟེར་གྱི་ད་གང་སྒོ་ཕྱེ་ཡིན་ཟེར་གཏོང་བ་དེ་བྱས་པ་ཡིན་ན་ཡང་ད་ད་ལྟ་རྒྱ་ནག་ནང་ལོགས་ལ་ཡང་ཉི་མ་རེ་རེ་ལ་མི་ས་ཡ་37་ན་གི་ཡིན་ད་མི་དུང་ཕྱུར་མང་པོ་ན་བསྡད་ཡོད་རེད། ཡང་དེའི་ནང་ལོགས་ནས་ད་5%ཡི་ཕྱི་ལོགས་ལ་ཡང་ཡོང་པ་ཡིན་ན་ཡང་འཛམ་བུ་གླིང་ཁོ་ར་ག་ས་ག་ལ་ཡ་འདུག་ན་ནད་དུག་མ་འདྲ་ཅིག་འགྱུར་ལྡོག་ཕྱིན་ཀྱོག་ཅིག་འཛམ་བུ་གླིང་བཀྲམ་ཡ་ཉེན་ཁ་རེད། དེ་མེད་པ་ཡིན་ན་ལས་ད་ལྟ་ན་ཚ་དེ་ད་འཛམ་བུ་གླིང་ས་ཆ་མང་ཆེ་ལ་ཡ་ཞེ་དྲག་མེད་པ་ཅིག་ཆགས་བསྡད་ཡོད་རེད། ཡང་དེ་ག་ཅིག་བཀྲམ་མ་ང་བསམ་བྱས་སེམས་ཁྲལ་བྱས་བྱས་ཡིན་ན་ཉི་ཧོང་དང་རྒྱ་གར་དང་ཨི་ཊ་ལི་དང་གཅིག་བྱས་ན་ཨ་མི་རི་ཀའི་བྱེད་སོ་ད་མང་པོ་ཅིག་གིས་རྒྱ་ནག་ནས་ཡོང་མཁན་གནམ་གྲུ་ཚོ་ལ་ཡ་དམ་དྲག་བྱེད་ཡ་དེ་ཕལ་ཆེར་ཁོ་ཚོ་འཆར་གཞི་བཏིང་གི་ཡོད་ས་རེད། ལགས་སོ། ཨ་ནི་དབང་ཕྱུག་ལགས་ང་གཉིས་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། རྣམ་པ་ཚོས་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།